དེ་ཡང་སྤྱི་ལོ་2013སྤྱི་ཟླ་11པའི་ཚེས་4ནས་ཚེས་22བར་སུད་སི་མངའ་སྡེ་སང་ག་ལེ་ནས་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་ཉིན་གྲངས་18རིང་སྤྱི་ལེ་མི་ཊར་388ཙམ་ཞིག་ཞི་བའི་གོམ་བགྲོད་གནང་གི་ཡོད་པ་དང་། ཐེངས་འདིའི་ཞི་བའི་གོམ་བགྲོད་ཀྱི་དགོས་འདུན་གཙོ་བོ་ནི། ལོ་ཤས་ནང་མཉམ་འབྲེལ་རྒྱལ་ཚོགས་ནས་འགྲོ་བ་མིའི་ཐོབ་ཐང་སྐོར་ཞིབ་བཤེར་གནང་གི་ཡོད་པ་དང་། ལོ་འདིའི་རྒྱ་ནག་གི་སྐོར་ཡིན་པ་སོགས་གོ་སྐབས་དམ་འཛིན་གྱིས་ཡུལ་མིའི་རྒྱབ་སྐྱོར་ཡོང་ཐབས་ཐོག་ཕྱི་ཚེས་22ཉིན་རྒྱལ་ཚོགས་ནང་གྲོས་ཆོད་འཇོག་རྒྱུ་ཡིན་པ་བཅས་དང་སྟབས་བསྟུན་ཞུས། རྒྱ་ནག་གཞུང་གིས་བོད་ནང་བོད་མི་རྣམས་བདེ་སྐྱིད་ཀྱི་འཚོ་བ་ལོངས་སུ་སྤྱོད་པ་དང་རང་དབང་བདེ་སྐྱིད་ངང་གནས་ཡོད་པའི་སྐོར། རྒྱལ་སྤྱིའི་ནང་དངོས་འབྲེལ་ཚད་མེད་བཏང་ནས་རྫུན་གཏམ་ཧམ་བཤད་བཤད་དང་བཤད་བཞིན་ཡོད། དེ་འདྲ་དངོས་འབྲེལ་ཡིན་མིན་རྒྱལ་ཚོགས་ནས་བོད་ནང་རང་དབང་གི་རྟོག་ཞིབ་སྐུ་ཚབ་ཀྱི་ཚོགས་ཆུང་དང་། གསར་འགོད་པ་སོགས་གཏོང་ཞིང་། ཞིབ་འཇུག་གནང་པའི་རེ་འབོད་ཆེད་ལས་འགུལ་མང་དག་ཞིག་སྤེལ་བ་དང་། དེ་དག་མུ་མཐུད་མཇུག་སྐྱོང་ཡང་རྒྱ་གཞུང་ནས་འགྲེལ་བརྗོད་ཧམ་བཤད་ཇི་ལྟར་བྱས་རུང་། དོན་དངོས་བོད་ནང་ཞི་བདེའི་ལྷིང་འཇགས་རྩ་བ་ཉིད་མེད། ལྷག་པར་མདོ་སྨད་སྐོར་དེ་བས་ཛ་དྲག་ཆེ་བ་ཡོད། མདོར་བསྡུས་ནས་ཞུས་ན། བོད་ས་ཡོངས་རྫོགས་མིང་དོན་བཙོན་ཁང་ཞིག་དང་བོད་ས་ཡོངས་རྫོགས་དམག་ས་ལྟ་བུ་ཞིག་ཏུ་གྱུར་ཡོད། དོན་དམ་གྱི་བོད་ནང་ཞི་བདེའི་ལྷིང་འཇགས་ཡོད་པ་ཡིན་ན། ད་ལྟའི་བར་མི་གྲངས་121གིས་འུ་ཐུག་ཐབས་ཟད་ཀྱི་སྐུ་ལུས་མཆོད་མེ་ཕུལ་བའི་གནད་འགག་དང་། དེའི་ཁོངས་ནས་མི་གྲངས་103སྐུ་ཚེ་མ་ཟིན་པའི་འདས་གྲོངས་སུ་ཕྱིན་ཡོད། ཁོ་ཚོ་གདམ་ཁ་གཞན་མེད་སྟབས་རང་ཡུལ་རང་དབང་གི་དོན་དུ་རང་སྲོག་བློས་གཏོང་བ་རེད། དེ་བཞིན་གང་བྱུང་འཛིན་བཟུང་དང་དྲག་གནོན་བྱས་པ་དང་། དེ་ལས་མང་པ་ཞིག་གར་སོང་ཆ་མེད་བྱས་ཡོད། དེའི་ནང་རིག་གནས་མཁས་པ་དང་སྒྱུ་རྩལ་བ། གཞས་པ་གཞས་མ་སོགས་བཙོན་ཁང་ཁག་དང་དྲི་རྩད་བཀག་ཉར་ཁང་གི་ནང་མིའི་སྤྱོད་ལམ་ལས་འདས་པའི་མནར་གཅོད་རྡུང་རྡེག་ཚད་མེད་གཏོང་གི་ཡོད་པ་ཡོད། བོད་ནང་ཞི་བདེའི་ལྷིང་འཇགས་མེད་པ་སོགས་རྒྱ་གཞུང་རང་ནས་བཟོ་གི་ཡོད། བོད་ནང་མི་མང་ལ་འགྲོ་འོས་དང་སྨྲ་བརྗོད་རང་དབང་། ཆོས་དད་རང་དབང་། སྐད་ཡིག་རང་དབང་བཅས་ཀྱི་རང་དབང་གང་ཡང་མེད་པ། ལྷག་པར་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་རྒྱ་ནག་ནས་ལག་བསྟར་བྱས་པ་ལ་མཐའ་གཅིག་ཏུ་ངོ་རྒོལ་དང་། གཞིས་ལུས་བོད་མིའི་དཀའ་སྡུག་དེ་དག་རྒྱལ་སྤྱིའི་སྤྱི་ཚོགས་དང་མི་མང་གིས་མཁྱེན་རྟོགས་ཡོང་བའི་ཆེད་དུ་ལས་འགུལ་འདི་སྤེལ་བ་ཞིག་རེད་བཞག་དེ་རིང་སྤྱི་ལོ་2013སྤྱི་ཟླ་11པའི་ཚེས་14ཉིན་གོམ་བགྲོད་པ་རྣམས་ཉིན་གྲངས་11གོམ་བགྲོད་བྱས་ནས། ཡིག་ཆ་ཁྲི་ལྷག་འགྲེམས་སྤེལ་བྱས་ནས་དེ་རིང་གྲོང་ཁྱེར་ཧྥ་རི་སྦུག་ནང་ལ་མཉམ་ཞུགས་བྱས་ཡོད་པ་དང་། གུས་པ་མཁན་པ་གནས་ཚུལ་རྒྱུས་ལོན་གྱི་ཆེད་དུ་ཁོང་རྣམས་དང་ཉིན་ཤས་རིང་མཉམ་ཞུགས་བྱས་ནས་ཁོང་རྣམ་པ་ལ་བཅར་འདྲི་དང་། ཁོང་རྣམ་པའི་ལས་འགུལ་གྱི་ངོ་བོ་དེ་གང་ཡིན་ཉམས་ཞིབ་བྱས་པ་དེ་རྣམ་པ་ཚོས་གཟིགས་བཞིན་པ་དེ་རེད། ང་རང་ཚོ་གཞིས་བཞུགས་བོད་མི་ཡོངས་ཀྱི་གཞིས་ལུས་བོད་མིའི་དཀའ་སྡུག་དང་། བོད་སྤྱི་ཡོངས་ཀྱི་གནས་སྟངས་འདི་རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་སྐྱེལ་དགོས་པ་དེ་ང་ཚོའི་ལྡོག་ཏུ་མེད་པའི་འགན་འཁྲི་ཡིན་དུས། བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱིས་ཁོང་རྣམས་ལ་མིག་དཔེ་ཡར་ལྟ་བྱས་ནས། གང་ནུས་ཅི་ཐུབ་ཀྱི་ལས་འགུལ་སྤེལ་བའི་གུས་པ་མཁན་པ་ནས་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གིས་གོ་སྒྲིག་བྱས་ནས་ཨ་ནི་ཞི་བའི་གོམ་བགྲོད་ད་ཉིན་གྲངས་18ཀྱི་རིང་དུ་སུ་དབུ་འཛུགས་ཞུས་ནས་དེ་རིང་ཧྥ་རི་སྦུག་ལ་ཉིན་གྲངས་11དེ་སླེབས་ནས་དེ་རིང་ཧྥ་རི་སྦུག་ལ་ཡ་དུ་སུ་འབྱོར་བསྡད་ཡོད་རེད། ཨ་ནི་ལས་འགུལ་དེའི་ནང་ལ་ཡ་མཉམ་ཞུགས་བྱེད་མཁན་གྱི་འཆི་མེད་ལགས་ལ་ཡ་ཨ་ནི་དུ་སུ་བཅར་འདྲི་ཁ་ཅིག་ཞུ་གི་ཡིན། འཆི་མེད་ལགས། ཨ་ནི་ད་རེས་ཀྱི་ད་ང་བཅར་འདྲི་ཞུ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་ད་རེས་ཀྱི་ད། དེ་འདྲའི་གི་ད་གོམ་བགྲོད་ཉིན་གྲངས་18ཀྱི་རིང་ལ་ཡ་ད་དཀའ་ལས་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་གདོང་ལེན་བྱས་ནས་ཨ་ནི་ཁྱོད་རང་ཡིན་ན་ད་དེ་ནང་ནས་ད་ཡི་གེ་བཀྲམ་ཡ་ད་དེ་འདྲའི་གི་ཐོག་ལ་ཡ་དེ་འགན་ཆེན་པོ་ཅིག་བཞེས་ནས་དེ་བར་དུ་ཕེབས་པ་རེད། ཨ་ནི་དེའི་ཐོག་ལ་ཁྱོད་རང་གིས་ཅིག་དེ་འདྲའི་གི་དཀའ་ལས་ཅིག་བརྒྱབ་ནས་དེའི་སྒང་ལ་ཅིག་སེམས་ཚོར་ཆེན་པོའི་སྒང་ནས་མཉམ་ཞུགས་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་ཡིན་ནམ། ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ང་ཚོས་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་ཚང་མ་ལ་ཡ་ཅིག་འགན་ཅིག་ཡོད་པ་དེ་ཧ་གོ་དགོས་རེད་བསམ་གི་ཡོད། དེ་འདྲའི་ཅིག་ཐོག་ནས་ད་སོ་སོ་གི་འགན་དེ་ལེན་ཡ་ལ་ཅིག་སོ་སོ་གི་ཡང་ནུས་པ་དང་སོ་སོ་གི་ཅིག་འཇོན་ཐང་དང་དེ་གི་དེ་ལ་ཡ་ཏག་ཏག་ཅིག་བསྡད་མ་ཐུབ་པ་ཡིན་ན་ཡང་ཅིག་མ་འོངས་པ་ན་ཅིག་ཡང་སོ་སོ་ལ་ཡང་འགྱོད་པ་འདྲ་བོ་དེ་དེ་འདྲའི་སྐྱེ་སྲིད་གི་རེད་བསམ་གི་ཡོད། དེ་ཡིན་དུས་སྐབས་སུ་ད་ལྟ་ང་ཚོ་ཅིག་ད་གོམ་བགྲོད་བྱེད་ཡ་དེ་དམིགས་བསལ་གི་དེ་སྒང་ལ་ཡ་སོ་སོ་གི་ནུས་པ་གི་ཕལ་ཆེར་འདང་གི་རེད་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཅིག་གི་ཐོག་ནས། ཨ་ནི་ད་དེའི་ནང་ལ་ཡང་མཉམ་ཞུགས་བྱེད་དགོས་ཡ་གི་རྒྱུ་མཚན་གྱི་ཆ་ཤས་གཅིག་ཟེར་ན་མི་འདུག་གཅིག་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་གཉིས་ནི་ཨ་ནི་ད་ང་ཚོས་དེ་འདྲའི་གི་ཅིག་གོ་སྐབས་ཡོད་དུས་སྐབས་སུ་ཨ་ནི་ཅིག་དུས་ཚོད་བཏང་སྙིང་གི་བཏང་ཐུབ་ཀྱི་ཡོད་ན་དུས་ཚོད་བཏང་ནས་ཨ་ནི་འདི་ལ་ཡང་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་ཨ་ནི་གཞིས་བཞུགས་རྒྱ་ཆེ་མི་མང་གི་སྙིང་སྟོབས་རེད། དེ་ག་ནང་བཞིན་ང་ཚོས་ཅིག་གཞིས་སུ་ཡ་བཅར་དུ་ཡོད་མཁན་གྱི་ཡང་བོད་མིའི་ཁྲོད་ལ་དེང་དུས་ཅིག་ལས་འགུལ་འདྲ་མི་འདྲ་དེ་འདྲའི་ཤུགས་ཆེན་པོ་སྤེལ་བསྡད་མཁན་ཞིག་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ཚོ་ཚང་མ་ལ་ཡ་ཅིག་རྒྱབ་སྐྱོར་འདྲ་བོ་ཅིག་དང་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་གི་ཁྱེད་རང་ཚོ་གི་ཡང་དེ་འདྲའི་གནང་གི་ཡོད་གནང་བ་ནང་བཞིན་ང་ཚོ་གི་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་ཡ་དེ་ག་ནང་བཞིན་ཅིག་རྒྱབ་སྐྱོར་དང་ཨ་ནི་གང་ཐུབ་ཐུབ་ཀྱི་དེ་འདྲའི་བྱེད་ཀྱི་ཡོད་ཟེར་ཡ་ དེ་འདྲའི་འདྲ་བོ་ཅིག་གི་ཆེད་དུ་ད་སོ་སོ་གི་ཅིག་ད་ཅིག་དམིགས་ཡུལ་ཟེར་ན་འདྲ་མི་འདུག་མང་པོ་ཅིག་ཆགས་ཀྱི་འདུག་དེ་ཡིན་ན་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་ང་རང་གི་ཅིག་འཇོན་ཚོད་དཔག་ཚོད་འདྲ་བོ་དེ་ཨ་ནི་དེ་ཅིག་ཅིག་བྱེད་དགོས་ཀྱི་འདུག་བསམ་བསམ་ཅིག་དྲན་པའི་ཐོག་ནས་ཨ་ནི་ཞུ་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་འཁྱེར་ནས་ཡོང་པ་ཡིན། ལགས་རེད་ལགས་རེད། ད་ཁྱོད་རང་གིས་བཀྲམ་བསྡད་ཀྱོག་གི་ཡིག་ཆ་འདི་ཚོའི་ནང་ལོགས་ལ་ཡ་ཏན་ཏན་ཅིག་མང་ཆེ་བ་ཅིག་ད་བོད་ནང་ལོགས་ཀྱི་རྒྱ་མིའི་གི་སྲིད་བྱུས་འཛིན་སྟངས་ཐོག་ལ་ཡིན་གྱི་རེད། དེའི་ནང་ལ་ཡ་ག་རེ་ག་རེ་འཁོད་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་དོན་དག་མང་པོ་ཡོད་ས་རེད། དེ་སྤྱིར་བཏང་ཚན་པ་འདྲ་མང་པོ་ཞིག་འདུག་དེ་ཡིན་ན་དེའི་ནང་ལ་གཙོ་བོ་འདྲ་བོ་དེ་ད་ག་རེ་ཟེར་དགོས་རེད། སུད་སི་མི་མང་གི་ཐོག་ནས་ཨ་ནི་སུད་སི་གཞུང་ལ་ཡ་རེ་སྐུལ་བཏང་པའི་ཐོག་ནས་བོད་ལ་ཡ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་ཡ་དེ་དེ་འདྲ་ཅིག་རེད་དོ། དེའི་ནང་ནས་ཡ་དོན་ཚན་གཙོ་བོ་གསུམ་འདྲ་བོ་དེ་ཨ་ནི་དང་པོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྔས་མ་ད་1959་དང་། 61 65་དེ་ཚོ་ལ་ཡ་བོད་དོན་གྱི་ཐོག་ལ་བཞག་པའི་གྲོས་ཆོད་དེ་གའི་དེ་ཡ་ལག་བསྟར་ཡོང་ཡ་གི་ཐོག་ནས་སུད་སི་མི་མང་གི་ཐོག་ནས་ཡ་ཨ་ནི་གཞུང་ལ་ཡ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ད་སྐུལ་མ་འདྲ་བོ་ཅིག་བཏང་རོགས་བྱོས་ཟེར་ཡ་དེ་དང་། གཉིས་པ་དེ་ཨ་ནི་ད་ལྟ་སུད་སི་དང་རྒྱ་མིའི་བར་ལ་ད་ག་རེ་ཟེར་དགོས་རེད། ཚོང་འབྲེལ་གྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་ཚོང་འབྲེལ་བྱེད་ཡ་དེ་ལ་ང་ཚོ་གི་སྐྱོན་བརྗོད་ཟེར་སྐད་བྱེད་ཀྱི་མེད། ད་ཡིན་པ་ཡིན་ན་ཚོང་འབྲེལ་བྱེད་པའི་གནས་སྐབས་དེ་ལ་ཡ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཏན་ཏན་ཁྱོད་རང་ཚོ་སྐད་ཆ་བཤད་དགོས་རེད་ཟེར། ད་མི་མང་གི་ཐོག་ནས་སུད་སི་གཞུང་ལ་དེ་འདྲའི་རེ་བ་བཏོན་རོགས་བྱོས་ཟེར་ཡ་འདྲ་བོ་དེ་འདྲའི་བྱས། དོན་ཚན་གསུམ་པ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་བོད་རྒྱ་འབྲེལ་མོལ་གྱི་སྐོར་དེ་རེད། བོད་རྒྱ་འབྲེལ་མོལ་དེའི་ཐོག་ལ་རྒྱལ་ཁབ་མང་པོ་གིས་ཅིག་རྒྱ་ནག་ལ་ཡ་ཨ་ནི་བོད་རྒྱ་འབྲེལ་མོལ་དེ་དེའི་ཐོག་ནས་ཨ་ནི་བོད་པའི་གི་དཀའ་ངལ་དེ་རྒྱ་བོད་གཉིས་དཀའ་ངལ་དེ་སེལ་སྐད་ཆ་བཤད་པའི་ཐོག་ནས་འདུག་སེ་བྱེད་དགོས་རེད་ཟེར་ཡ་དེ་རྒྱལ་ཁབ་མང་པོ་གིས་དེའི་ཐོག་ལ་སྐད་ཆ་བཤད་པ་རེད། ད་ཡིན་པ་ཡིན་ན་ཡང་སུད་སི་གི་དེ་འདྲའི་ཐོག་ལ་ད་སྔོན་པ་ཕལ་ཆེར་ད་དེ་སྐད་ཆ་དེ་བཤད་མྱོང་ཡོད་ས་མ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ཡིག་ཆ་དེའི་ནང་ལོགས་ལ་ཡ་དོན་ཚན་གཙོ་བོ་གསུམ་འདྲ་བོ་དེ་ད་དོན་ཚན་གསུམ་པ་ཟེར་ན་རེད་མི་འདུག་དོན་ཚན་གཅིག་དེ་དེ་ཆགས་བསྡད་ཤག་བོད་རྒྱ་འབྲེལ་མོལ་ཐོག་ནས་སུད་སི་གི་ད་དེ་རྒྱ་ནག་ལ་ཏན་ཏན་དེ་སྐད་ཆ་དེ་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་བོད་རྒྱ་གཉིས་དཀའ་ངལ་སེལ་ཡ་དེའི་ཐོག་ནས་སྐད་ཆ་ཏན་ཏན་བཤད་དགོས་རེད་ཟེར། འོ་ད་དོན་ཚན་གཙོ་བོ་གསུམ་འདྲ་བོ་དེ་དེ་འདྲའི་རོ་ཞིག་ཡིན་ཟེར། ཨ་ནི་ཁྱོད་རང་གིས་ད་ཁོ་ཚོ་ལ་ཡ་ཐུགས་སུ་ཡིག་ཆ་ཕུལ་ཡོང་དུས་ཙམ་པ་ལ་ཡ་ཁོ་རང་ཚོའི་ངོས་ནས་ཨ་ནི་ཅིག་ང་ཚོ་བོད་པ་ལ་ཡ་ཅིག་མི་མང་གི་ངོས་ནས་རྒྱབ་སྐྱོར་ཡོད་པའི་གི་རྣམ་པ་དང་ཨ་ནི་ཅིག་ཚོར་བ་རེ་བ་ག་རེ་སྤྲད་ཀྱི་འདུག་ཡ་ད་ང་ཚོ་ཡིག་ཆ་བཀྲམ་ཡོང་དུས་སྐབས་སུ་སྤྱིར་བཏང་ཡང་ཁ་ཤས་ཡིན་ན་མི་ཅིག་ཧ་གོ་བའི་ཐོག་ནས་ཅིག་ང་ཚོ་ལ་རྒྱབ་སྐྱོར་གྱི་ཅིག་རྣམ་པ་འདྲ་བོ་ཟེར་དགོས་རེད། དེ་འདྲའི་ཐོག་ནས་བཤད་ཀྱི་འདུག་ར། ཨ་ནི་ང་ཚོ་མང་ཆེ་ཤོས་ཅིག་ད་ཡིག་སྒམ་རང་གི་སྒོ་ཁ་ལ་འགྲོ་བྱས་ནས་ཡིག་སྒམ་ནང་ལོགས་བླུགས་བསྡད་དེ་རེད་མ་གཏོགས། ཨ་ནི་སྤྱིར་བཏང་གྲོང་ཁྱེར་དང་དེ་འདྲའི་ཁག་ལ་ཡང་མི་མང་པོ་འཛོམས་ས་ལ་མིའི་ལག་པ་ཁོ་རང་རང་ལ་སྤྲད་གང་ཐུབ་ཅིག་སྤྲད། ཨ་ནི་ཡིག་སྒམ་ནང་བླུགས་གང་ཐུབ་བླུགས་དེ་འདྲ་ཅིག་འགྲོ་དགོས་རེད། སྒོ་ཁ་ལ། ད་ང་ཚོ་ཡི་གེ་གཅིག་གཉིས་དེ་ཚོ་མང་ཆེ་ཤོས་ཕལ་ཆེར་ད་ལེ་བར་ལབ་དགོས་རེད་བོད་སྐད་ཐོག་ནས། ད་ང་ཚོ་དབྱིན་ཇིའི་ནང་ལ་ཀི་ལོ་མི་ཊར་ལ་བསྡད་དེ་ཕལ་ཆེར་གཉིས་ཙམ་ཅིག་ཐོས་པ་འགྲོ་གི་མེད་འགྲོ་བསམ་བསམ་འདྲ་ཅིག་ཡར་མར་ཅིག་རྒྱུག་ཤར་ལེན་འགྲོ་བསྡད་དགོས་རེད་ར། དེ་འདྲའི་ཅིག་ཐོག་ནས་འགྲོ་གི་ཡོད་རེད་ད། ཁོ་རང་ཚོ་ཁ་ཤས་ཀྱིས་ཅིག་ང་ཚོ་གི་ཕར་སྤྲད་དུས་སྐབས་སུ་ང་རང་ཚོ་ཡིན་ན་ཡང་སེམས་པ་དགའ་བོ་ཐོག་ནས་ཅིག་ཡོང་གི་འདུག་ར། ཁོ་ཚོ་གི་ཅིག་རྣམ་འགྱུར་སྟོན་སྟངས་ཅིག་ཡོད་ར། དེ་ཡང་ཁ་ཤས་ཀྱིས་ཅིག་ང་ཚོ་དེ་ནས་ཕར་སྐྱེལ་ག་འགྲོ་བ་དང་ཡང་བསྐོར་ནས་འགྲོ་ཡ་འདྲ་བོ་དང་རྣམ་འགྱུར་ཡིན་ན་ཡང་ཅིག་ཏོག་ཙམ་ཡང་ཅིག་སུད་སི་ནང་ལ་ཡང་ཅིག་འདྲ་མི་འདྲ་འདུག་མི་ཡང་ད་ཚང་མ་ཡོད་སྲིད་ཀྱི་ར། དེ་འདྲ་ཡིན་དུས་ཡང་དེ་འདྲའི་ཐོག་ནས་ཡང་ང་ཚོ་ཡང་ཡི་གེ་སྤྲད་མཁན་གྱི་ངོས་ནས་ཡང་ཏོག་ཙམ་ཡང་ཅིག་ག་རེ་ཟེར་དགོས་རེད། ཁོ་ཚོ་གི་རྣམ་འགྱུར་དེ་ཡང་ཏོག་ཙམ་སྡུག་ཅག་འདྲ་བོ་ཅིག་མཐོང་གི་འདུག་ར། དེ་འདྲའི་འདྲ་བོ་ཅིག་རེད་ཤག་ལགས་རེད། ད་ཁྱོད་རང་ཡིན་ན་ནམ་རྒྱུན་ཅིག་བོད་པའི་གི་དེ་འདྲའི་ལས་འགུལ་དང་ཅིག་ག་རེ་ཡོད་པ་ཡིན་ན་མཉམ་ཞུགས་བྱེད་བསྡད་མཁན་ཅིག་རེད། ད་རྩ་བའི་གི་གཞིས་ལུས་བོད་མིའི་གི་ད་གནང་སྟངས་དེ་ང་ཚོ་ངོས་ནས་འགྲེལ་བཤད་རྒྱབ་མ་དགོས་པའི་ཐོག་ནས་ཅིག་ཁོང་རྣམ་པའི་གི་སྐུ་ལུས་སྐྱོན་སྟངས་དང་ཁོང་རྣམ་པའི་གི་ད་དཀའ་སྡུག་དེ་ཚོ་ང་ཚོའི་སེམས་ནང་ལ་ཤར་བསྡད་ཅིག་རེད། དེ་འདྲ་ཡིན་དུས་ང་ཚོ་ཕྱི་ལོགས་ཡོད་མཁན་གི་བོད་པ་དེ་ཚོ་གི་ཅིག་གཞིས་ལུས་རྒྱལ་སྤྱིའི་མི་མང་གི་དཀའ་སྡུག་དེ་ཚོ་ཨ་ནི་རྒྱལ་སྤྱིའི་མི་མང་དང་ནི་རྒྱལ་སྤྱིའི་སྤྱི་ཚོགས་དེ་ཚོའི་ཁ་ཅིག་ཤེས་རྟོགས་ཡོང་ཡ་གི་ཆེད་དུ་ང་ཚོའི་དཀའ་ལས་རྒྱབ་སྟངས་དེ་འགན་ཅིག་ཡོད་རེད་པ། དེ་ཅིག་མི་གཅིག་གི་ཕྱི་ལོགས་ཡོད་མཁན་བོད་པ་གཅིག་གི་ངོས་ནས་དེ་འགན་དེ་ག་འདྲ་ཞིག་འཁུར་དགོས་བསམ་འདུག་ལགས་སོ། ད་ཅིག་ད་གིན་གོང་དུ་ཏོག་ཙམ་ཞུས་པ་ནང་བཞིན་ཡིན། སྤྱིར་བཏང་བྱས་ན་ང་ཚོས་ད་འགན་འདི་སོ་སོ་གི་ཡང་ཕྲག་པ་སྒང་ལ་ཡང་ཆོག་མི་ཆོག་ལ་ཡང་མང་པོ་ཅིག་འདུག་ཡང་མི་ཁ་ཤས་ཀྱིས་ན་སོ་སོ་ཅིག་སེམས་ཤུགས་ཞེ་པོ་ཡོད་པའི་ཅིག་ཡོད་པ་ཡིན་ན་ཡང་ཨ་ནི་ཅིག་དམིགས་ཡུལ་དེ་རྦད་དེ་ཆེ་དྲགས་ནས་ཁོ་རང་དེ་གི་ཡང་མ་འོངས་པ་ལ་ཡང་དམིགས་ཡུལ་དེ་ག་རང་ཐོག་ལ་འགྲོ་མ་ཐུབ་པའི་དཀའ་ངལ་ཅིག་ཕལ་ཆེར་ཏན་ཏན་སླེབས་བསྡད་ཡོད་རེད་བསམ་གི། དེ་འདྲ་ཡིན་དུས་སྐབས་སུ་སོ་སོ་གི་དམིགས་ཡུལ་ག་འདྲ་འདྲ་བོ་ཅིག་ཟིན་པ་ཡིན་ན་ཡང་དེ་སོ་སོ་གི་ཅིག་ནུས་པ་དང་སོ་སོ་གི་འཇོན་ཐང་དེ་དང་འཚམ་པོ་ཅིག་ལེན་ཐུབ་པ་ཡིན་ན་ཨ་ནི་འདི་གྲུབ་འབྲས་ཅིག་ཏན་ཏན་ད་ཅིག་སོ་སོ་གི་བསམ་པ་ནང་བཞིན་གྲུབ་འབྲས་ཅིག་ཕལ་ཆེར་ཐོན་གི་རེད་བསམ་ས་དྲན་བསྡད་ཡོད་ར། དེ་མ་ཡིན་པ་ཅིག་ནས་སོ་སོ་གི་ཅིག་དམིགས་ཡུལ་དེ་རྒྱ་ཆེན་པོ་ཞེ་པོ་ཅིག་བསྟན་བཞག་པ་ཡིན་ན་སོ་སོ་གི་ནུས་པ་དེ་དང་ད་ཅིག་ཕྱི་རྒྱལ་ཁག་ལ་བསྡད་དུས་མང་ཆེ་ཤོས་ཅིག་དུས་ཚོད་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་མ་འོངས་པ་ལ་ཡང་དམིགས་ཡུལ་ད་ག་རང་གི་ཐོག་ནས་འགྲོ་མ་ཐུབ་པ་བྱས་ནས་བར་དུ་དེ་ལ་ཐང་འདྲ་བོ་བྱས་ནས་རྦད་དེ་ཁོ་རང་ཡང་ཁུ་སིམ་པོ་བྱས་ནས་གོ་ཡ་ཚོར་ཡ་མེད་ཅིག་དེ་འདྲའི་བརླག་འགྲོ་གི་འདུག་དེ་ཁ་ཤས་ཅིག་ནི་དང་པོ་ནས་ཁོ་རང་ཅིག་ད་རྦད་དེ་འཇང་ཏིང་ངེ་ཅན་བསྡད་བསྡད་ཡོད་རེད། དེ་ཡང་ཏན་ཏན་ཡག་པོ་སྐྱེ་མ་རེད་བསམ་གི། ང་ཚོ་འདི་ནང་ལ་ཡོང་བསྡད་ཡ་དེ་ཅིག་ཕ་གི་ལ་དཀའ་ངལ་ཞེ་པོ་ཅིག་ཡོད་ས་ང་ཚོ་འདིར་སླེབས་པ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ དང་པོ་ཡ་དཀའ་ངལ་ཅིག་ཡོད་ཟེར་སླེབས་པ་རེད། དེ་བར་དུ་དེ་ལ་ཁུ་སིམ་པོ་ཅིག་ཆགས་བསྡད་བསྡད་པ་ཡིན་ན་དེ་ཏན་ཏན་ཅིག་འགན་མ་འཁུར་བ་འདྲ་བོ་ཅིག་དེ་འདྲ་ཅིག་རེད་བསམ་གི་ཡོད། དེ་ཡིན་དུས་སྐབས་སུ་ད་གོ་སྐབས་ག་རེ་ཡོད་པ་ཡིན་ན་སོ་སོ་གི་འཇོན་ས་རེད་བསམ་བསམ་ཡིན་ན་དེ་ཏན་ཏན་སོ་སོ་གི་ངེས་པར་དུ་དེའི་གོ་སྐབས་དེ་ཟིན་བྱས་ནས་ལས་འགུལ་དེའི་ཁྲོད་ལ་ཡང་མཉམ་ཞུགས་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་སྟེ་ནམ་རྒྱུན་དེ་འདྲ་ཞིག་བསམ་གི་ཡོད། རེད་རེད་རེད། ད་མཐའ་དོན་གྱི་དྲི་བ་ཡིན། ཨ་ནི་དེ་རིང་ཁྱོད་རང་ད་ཉི་མ་གཅིག་གཅིག་ལ་དེ་འདྲའི་གོམ་བགྲོད་ཕེབས་པ་རེད། དེའི་ནང་ལོགས་ལ་ཁྱེད་རང་གི་སེམས་ནང་ལ་འགྱུར་བ་འདྲ་བོ་ལབ་ན་ཅིག་རེ་བ་གསར་བ་འདྲ་བོ་དང་གོམ་བགྲོད་འདི་དང་འབྲེལ་བའི་གི་ཐོག་ནས་ཁྱེད་རང་དེ་འདྲའི་ཚོར་བ་ཅིག་དམིགས་བསལ་བ་དེ་འདྲ་སྐྱེས་སོང་། ལགས་སོ། ད་ང་ཚོས་ཅིག་ག་རེ་ཟེར། ད་ང་ཚོ་གོམ་བགྲོད་དེ་འགྲོ་ཡ་དེའི་ཐོག་ནས་མི་དེ་ཚོ་ཚང་མ་དངོས་གནས་དྲང་གནས་ཅིག་ཁོ་རང་ཚོ་ལོ་རྒན་གཞོན་བར་གསུམ་མང་པོ་ཡོད་རེད་ར། ད་ཁ་སང་ང་ཚོ་ཡ་གི་ཐོག་མ་འགོ་བཙུགས་པའི་དབང་དུ་བཏང་བ་ཡིན་ན་དེའི་ནང་ལ་ཕལ་ཆེར་དགུང་ལོ་80་གྲངས་ཡིན་བསྡད་མཁན་དེ་འདྲས་ཡང་ཡོད་རེད། ཨ་ནི་དེ་ནས་མ་གཅིག་གི་ལོ་གཞོན་པ་དེ་འདྲས་ཡོད། ལོ་12་13་ཡིན་མཁན་དེ་འདྲས་ཡང་ཐོག་མ་འགོ་བཙུགས་དུས་སྐབས་སུ་དེ་འདྲས་ཡང་ཡོད་རེད། ཡིན་ན་བར་དུ་དེ་ལ་ཡང་ཅིག་སོ་སོའི་དཀའ་ངལ་དང་དུས་ཚོད་དང་ཡང་ཅིག་ལོ་གཞོན་པ་དེ་ཚོ་སློབ་གྲྭ་འགྲོ་དགོས་ཡ་དང་ཡང་ཅིག་རྒན་པ་དེ་ཚོ་ཡང་སོ་སོའི་གི་ཅིག་གཟུགས་པོའི་གི་གནས་སྟངས་དེ་འདྲས་ཀྱི་ཐོག་ནས་ཡང་འགྲོ་མ་ཐུབ་པའི་དཀའ་ངལ་ཅིག་འཕྲད་པ་རེད། ད་ཡིན་པ་ཡིན་ན་ཡང་ད་བར་དུ་དེ་ལ་ང་ཚོ་མང་ཆེ་ཤོས་ཀྱིས་མི་30་40་ཅིག་གི་མགོ་ནས་མཇུག་བར་དུ་ད་འགྲོ་ཡག་གི་དུས་སུ་དང་པོ་ནས་མིང་ཐོ་ནང་ལ་གཏན་འཁེལ་ཡོད་པ་ནང་བཞིན་བྱས་ནས་ད་ལྟ་དུས་སུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་ལ་སེམས་ཤུགས་དང་ཨ་ནི་ཅིག་བྱེད་སྟངས་བྱོས་ར་དེ་གའི་ཚང་མ་ང་རང་འདྲ་བོ་བྱས་ན་དངོས་གནས་དྲང་གནས་ཅིག་ཧང་སངས་པ་དང་དེ་འདྲས་བྱུང་། གང་ཡིན་ཟེར་ན་སྔས་མ་ཅིག་ང་ཅིག་ལས་འགུལ་གོམ་བགྲོད་ཀྱི་དེ་འདྲའི་རྒྱུན་རིང་པོ་དེ་འདྲས་ཅིག་ཡང་མཉམ་ཞུགས་ཡོད། ད་ལྟ་འདྲ་བོ་བྱས་ན་ཉི་མ་18་རེད། ད་ང་རང་འདྲ་བོ་བྱས་ན་རྒྱུན་རིང་ཤོས་འདྲ་བོ་ཅིག་ཡིན། དེ་ཡིན་དུས་ཁོ་ཚོ་ཚང་མས་ཅིག་ད་དཀའ་ངལ་ད་ཡོད་རེད། གོམ་པ་རྒྱག་འགྲོ་དགོས་དུས་རྐང་པ་དང་དེ་འདྲའི་ཐོག་ནས་ཏན་ཏན་དཀའ་ངལ་འཕྲད་དགོས་རེད། དེ་ཡིན་ན་ཡང་དེ་ཚོ་ཚང་མ་ཅིག་ད་བློས་བཏང་ཟེར་ན་ཡང་ཏོག་ཙམ་ཤ་དྲག་ཅིག་འགྲོ་ཨ་འདུག་དེ་གང་ལྟར་ཡང་དེ་འདྲས་བྱས་ནས་སོ་སོ་དེ་ལ་གདོང་ལེན་གནང་བྱས་ནས་འགྲོ་ཡོང་དུས་སྐབས་སུ་དེ་དངོས་གནས་དྲང་གནས་གཟི་བརྗིད་ཆེན་པོ་ཅིག་དང་དམིགས་བསལ་གྱི་ཚོར་བ་མ་འོངས་པ་ནས་ན་ང་རང་ཚོ་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ན་ཡང་ཏན་ཏན་ཨ་ནི་ཅིག་གི་རྒྱབ་སྐྱོར་བྱེད་མཁན་དང་ད་ག་ནང་བཞིན་གྱི་ཅིག་གི་སེམས་ཤུགས་ཀྱི་ཐོག་ནས་ཡག་པོ་ཞེ་དྲག་ཡོད་ས་རེད་བསམ་བསམ་དེ་འདྲས་ཀྱི་ཅིག་ཚོར་བ་ཟེར་ན་རེད་མི་འདུག་ད་གཙོ་བོ་དེ་འདྲས་རེད་བ་ཅིག་བྱས་སོང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་ང་ཚོ་བཅར་འདྲི་ཞུ་ཡག་གི་གོ་སྐབས་གནང་བ། བཀྲ་ཤིས་བདེ་ལེགས། ཨ་ནི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ལ་ཡ་ཨ་ནི་སུད་སི་གྲོང་ཁྱེར་སང་ག་ལེན་ནས་ཇི་ནི་ཝ་བར་དུ་འདུག་སེ་ཞུ་བའི་གོམ་བགྲོད་ཅིག་གནང་གི་ཡོད་རེད། ཨ་ནི་དེའི་ནང་ལ་མཉམ་ཞུགས་བྱེད་མཁན་གྱི་པད་མ་ལགས་ལ་ཡ་འདུག་སེ་བཀའ་འདྲི་ཁ་ཤས་ཞུ་གི་ཡིན། པད་མ་ལགས་བཀྲ་ཤིས་བདེ་ལེགས། ལགས་སོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ད་གོམ་བགྲོད་དེའི་ནང་ལ་ཡ་ཨ་ནི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་བྱེད་ཡག་གི་ཨ་ནི་ཞི་བའི་གོམ་བགྲོད་དེའི་ནང་ལ་ཡ་མཉམ་ཞུགས་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་ག་རེ་ག་རེ་ཡིན་ན། རྒྱུ་མཚན་གཙོ་བོ་དེ་ད་ང་ཚོ་བོད་ནང་ལ་ཡ་དངོས་གནས་ཁོ་རང་ད་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ཨ་ནི་ཞི་བའི་གོམ་བགྲོད་དེ་ལོ་གཅིག་ནང་ལ་ཡ་ད་ཚར་གཅིག་ཙམ་མི་ཤེས་སྤེལ་དགོས་ཡོད་མ་རེད། ཨ་ནི་འདི་ནང་ལ་ཡ་མི་ག་ཚོད་མཉམ་ཞུགས་བྱེད་ཐུབ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་སྒང་ལ་ཡ་ང་ཚོ་ད་ལྟ་དུས་ཚོད་གཏོང་དགོས་མང་པོ་ཡོད་རེད། ཨ་ནི་འོ་འདི་ང་ད་ཏིས་ད་ཡོད་ཅེས་སོ་སོ་གི་སེམས་ཤུགས་ཡོད་རྒུ་བཏོན་བྱས་ད་འདི་གོམ་བགྲོད་འདི་ནང་ལ་ཡ་གཅིག་ཞུགས་བྱས་སོ་སོ་ག་ཚོད་ཕན་ཐོགས་ཐུབ་ཞིག་བྱེད་ཐུབ་ན་བསམ་སོང་། ལགས་སོ་ལགས་སོ། ཨ་ནི་ད་ཅིག་ཁྱོད་རང་གི་ནམ་རྒྱུན་དེའི་གོམ་བགྲོད་ཕེབས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་ཡིག་ཆ་མང་པོ་ཅིག་མི་མང་ལ་སྤྲད་ནས་འགན་གཙོ་བོ་ཅིག་ཁུར་ནས་ཡི་གེ་ཕར་ཚུར་ཡིག་སྒམ་ནང་བླུག་ཡ་དང་མི་མང་ལ་སྤྲད་ཡ་དེ་འདྲ་བྱེད་ཀྱི་ཡོད་ས་རེད། ཨ་ནི་ཅིག་མི་མང་དེ་ཚོ་ལ་སུད་སི་མི་མང་དེ་ཚོ་ཡིག་ཆ་དེ་ཚོ་སྤྲད་དུས་ཨ་ནི་ཅིག་མི་མང་གི་ངོས་ནས་ང་ཚོ་བོད་པ་དེ་ཚོ་ཡ་ཅིག་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་དང་དེ་འདྲ་ཅིག་ག་མཐོང་སོང་བས། ད་འདི་ཤོག་གུ་བཀྲམ་ཡ་འདི་ད་ཤོག་གུ་བཀྲམ་མཁན་མང་པོ་ཡོད་ར། ཚང་མ་གི་སྙིང་རྗེ་ཧུར་ཐག་བར་ཐག་བྱས་ཤོག་གུ་བཀྲམ་གི་འདུག་ཨ་ནི་ད་མི་མང་ལ་ཡ་བཀྲམ་དུས་ག་རེ་ཡིན་ཟེར་ན། མི་མང་ཁ་ཤས་ཡང་ཧ་གོ་གི་མི་འདུག་ང་ཚོ་ཕར་འགྲེལ་བཤད་བརྒྱབ། ང་ཚོ་སང་ག་ལེན་ནས་ཇི་ནི་ཝ་ལ་ཡ་གོམ་པ་བརྒྱབ་བྱས་འགྲོ་གི་ཡོད། ཨ་ནི་ང་ཚོ་སོ་སོའི་ལུང་པའི་ཆེད་དུ་འགྲོ་གི་ཡོད་ཟེར་ཕར་འགྲེལ་བཤད་བརྒྱབ། ཨ་ནི་ད་ང་ཚོ་བོད་ནང་ལ་ཡ་དཀའ་ངལ་ག་ཚོད་ཡོད་མེད་དེ་ཚོ་ཕར་ལབ། ཤོག་གུ་ནང་ལོགས་ལ་ཡ་བྲིས་ཡོད་རེད། ཁོ་རང་ཚོ་ལབ། ཨ་ནི་ཁོ་རང་ཚོ་ཧང་སངས་འགྲོ་གི་འདུག་ར། ཨ་ནི་མི་ཁ་ཤས་ཡང་ཁོ་ཚོ་གིས་ང་ཚོ་ཤོག་གུ་བཀྲམ་པ་དེ་མཐོང་དེ་འདྲས་སུ་འགྲོ་གི་ཡོད་ལབ་དུས་ཙམ་པ་ཁོ་རང་ཚོ་གིས་ད་ཁྱེད་རང་ཚོ་ལ་ཡ་ལམ་འགྲོ་ཡོང་ཤོག་དེ་འདྲས་ལབ་ཀྱི་འདུག་དེ་འདྲས་མ་ལབ་ལབ་མཁན་མང་པོ་བྱུང་སོང་། ལགས་རེད་ལགས། འོ་དེ་འདྲས་ལབ་མཁན་མང་པོ། ད་ཚོད་དཔག་བྱས་ན་ད་ལྟ་བར་དུ་ཅིག་ཡིག་ཆ་ག་ཚོད་ག་ཚོད་བཀྲམ་ཐུབ་ཡོད་ཡོད། ཉི་མ་11་གི་ནང་ལོགས། ཉི་མ་11་ནང་ལ་ཡ་ད་ལྟ་ང་ཚོ་ཉི་མ་ལ་ཡ་འཆར་འགོད་བྱས་པ་ཡིན་ན་ཁ་སང་ང་ཚོ་ད་ལྟ་ཕ་གི་ལ་ཡ་བན་ལ་ཡ་སླེབས་དུས་ཡིག་ཆ་ཕལ་ཆེར་5000་ཙམ་བཀྲམ་ཡོད་ཟེར། ཁོང་ཚོ་བན་ཚོགས་ཆུང་རང་གིས་ད་ལྟ་ཡིག་ཆ་2000་ལྷག་ཙམ་བཀྲམ་ཡོད། ཨ་ནི་ང་ཚོ་གི་ཕལ་ཆེར་2500་ཟེར་དུས་ཉི་མ་གཅིག་ལ་ཡ་5000་མ་ཟིན་ཙམ། ད་ཡིན་ནའི་ཉི་མ་རྟག་པར་དེ་གམ་ཙམ་འགྲོ་གི་ཡོད་མ་རེད། ཡིན་ནའི་ད་ང་ཚོ་གི་ད་སོ་སོ་གི་ཡིག་སྒམ་གྲོང་གསེབ་བར་དུ་བརྒྱུད་ནས་འདྲ་འདུག་བ། གྲོང་ཁྱེར་ནང་ལ་ད་ཡིན་ཡིན་པ་འདྲ། གྲོང་གསེབ་བར་དུ་མི་ཚང་ག་པར་སླེབས་སོང་ནས་ནང་ལོགས་ག་པར་རྒྱུག་ཐུབ་ཐུབ་རྒྱུག་བྱས་ཡི་གེ་ག་ཚོད་བཀྲམ་ཐུབ་ཐུབ་བཀྲམ་གི་ཡོད། ག་རེ་ཟེར་ན་མི་མང་ནང་ལོགས་ལ་ཧ་མ་གོ་མཁན་མང་པོ་འདུག་ཨ། ལགས་རེད་ལགས་རེད། འོན་ཏེ་ད་གཙོ་བོ་ད་རེས་ང་ཚོ་སུད་སི་མི་མང་གིས་ང་ཚོ་རྒྱབ་སྐྱོར་ཐོབ་ན་བསམ་བྱས་དེ་བྱེད་ཀྱི་ཡོད་ཙང་། ལགས་རེད་ལགས་རེད། ཡིག་ཆ་ཙམ་བཀྲམ་ཡ་དེ་ཡང་གལ་ཆེན་པོ་མཐོང་གི་འདུག། ལགས་སོ་ལགས་སོ། ཨ་ནི་ཅིག་ད་ང་འདུག་སེ་བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཅིག་དེ་འདྲའི་ལྟ་བ་ཡིན་ན་ཅིག་ང་ཚོ་ཅིག་བོད་པའི་གི་ལས་འགུལ་འདི་ཚོའི་ནང་ལོགས་ལ་ཡ་ཅིག་བུ་དང་བུ་མོ་བྱས་པ་ཡིན་ན་ཅིག་བུ་དེ་ཚོ་མང་བ་མཉམ་ཞུགས་བྱས་ཡ་དང་བུ་མོ་དེ་ཚོ་ཆ་ཤས་ལེན་ཡ་ཏོག་ཙམ་ཉུང་ཉུང་རེད་ཤག་ཨ་ནི་ཅིག་ཁྱོད་རང་གི་ངོས་ནས་ཨ་ནི་ཅིག་ལས་འགུལ་དང་དེ་འདྲའི་གི་ནང་ལོགས་ལ་ཡ་བོད་པ་བུ་མོ་དེ་ཚོས་གི་མཉམ་ཞུགས་བྱས་ནས་འགན་འཁུར་དགོས་ཡ་གི་རྒྱུ་མཚན་ཅིག་གལ་ཆེན་པོ་རེད་བསམ་གི་འདུག་བས། ཨོ་འདི་གལ་ཆེ་བོ་རེད་བསམ་གྱི་འདུག་ཡིན་ནའི་ཏིས་ང་འདི་རེད་བསམ་གྱི་འདུག་བུ་མོ་ལབ་ཡ་འདི་ཁ་ཅིག་ཡང་གལ་སྲིད་ད་གསལ་བསྒྲགས་བྱེད་དུས་ཙམ་པ་ང་ཚོ་ད་རེས་ལས་འགུལ་འདི་ནང་ལ་ཡ་བུ་མོ་མང་པོ་ཡོད། ཁྱེད་རང་ཚོ་སུ་ཕེབས་ནའི་འགྲིག་གི་ཡོད། ཨ་ནི་འདི་འདྲ་ལབ་ཡིན་ན་ག་རེ་ཡིན་ཟེར་ན་ཁ་ཅིག་ང་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཁ་སང་ང་ཐོ་རྒྱབ་དུས་ཙམ་པ། ཁྱེད་རང་རོགས་པ་ཡོད་པས་སྐད་དྲིས་སོང་། ཨ་ནི་ངས་ལབ་ང་རོགས་པ་མེད། ང་རང་འགྲོ་ཡ་ཡིན། གོམ་བགྲོད་རོགས་པ་དགོས་ཡ་མི་འདུག་ལབ་ཡིན། འདི་ནང་བཞིན་ད་ཡང་བུ་མོ་ཁ་ཅིག་སོ་སོ་བསམ་བློ་བཏང་སྟངས་ཡོད་ཙང་ཁ་ཤས་གོམ་བགྲོད་འགྲོ་དགོས་འདུག་དེ་ལས་ང་རོགས་པ་མི་འདུག་བུ་མོ་མེད་ན་ང་ཚར་ས་རེད། འདི་སེམས་ནང་འདི་འདྲ་ཅིག་འདུག་ཨ། ཨ་ནི་འོ་འདི་གི་ད་རྗེས་ལ་ཡ་གསལ་བསྒྲགས་བྱས་བྱས་ད་བུ་མོ་ག་ཚོད་མང་ཞུགས་ཐུབ་ཡ་ག་ཅིག་འདི་རེ་བ་རྒྱག་གི་ཡོད། ལགས་སོ་ལགས་སོ། ད་དྲི་བ་མཐའ་མ་འདི་ཡིན། ཨ་ནི་ད་ང་ཚོ་ཅིག་རང་དབང་ལུང་པའི་ནང་ལ་ཡ་བསྡད་ཀྱི་ཡོད་རེད། ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གིས་ཅིག་དཀའ་སྡུག་དང་ཅིག་རྒྱ་མིས་ཀྱིས་ང་ཚོ་བོད་རིགས་སྤུན་ཟླ་འདིའི་སྒང་ལ་ཡ་ཅིག་སྡུག་སྦྱོང་གཏོང་སྟངས་དེ་ཚོ་ཅིག་བལྟ་བ་ཡིན་ན་དངོས་གནས་དྲང་གནས་ང་ཚོ་སེམས་པའི་ནང་ལ་ཡ་ཅིག་ན་ཟུག་རྒྱག་ཡ་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་ཅིག་ང་ཚོ་གཞིས་བཞུགས་ཀྱི་བོད་པ་དེ་ཚོའི་ཁོང་རྣམ་པའི་གི་དཀའ་སྡུག་དང་དེ་ཚོ་ཅིག་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་དང་ནི་ཅིག་འགན་ཅིག་རྒྱལ་ཁབ་དེ་ཚོའི་ལ་ཡ་ཅིག་དཀྱིལ་ནས་ང་ཚོ་གཞིས་བཞུགས་ཀྱི་བོད་པ་དེ་ཚོ་ཅིག་འགན་འདྲ་བོ་ཅིག་འཁུར་ཡ་ག་འདྲས་འཁུར་དགོས་ཡོད་བསམ་གྱི་འདུག་དེ་ཅིག་འཁུར་དགོས་ཡ་གལ་ཆེ་ལོས་མཐོང་གི་འདུག་དེ་གལ་ཆེན་པོ་མཐོང་གི་འདུག་ག་རེ་ཡིན་ཟེར་ན་ང་ཚོ་ཕྱི་ལོགས་ལ་བསྡད་མཁན་བོད་པ་དེ་ཚོས་འགན་མ་འཁྱེར་བ་ཡིན་ན་ནང་ལོགས་བོད་པ་བོད་ནང་ལོགས་ལ་བསྡད་མཁན་བོད་པ་དེ་ཚོས་འགན་འཁྱེར་ཡ་ལ་ཡ་ཁོང་ཚོ་འགུལ་སྐྱོད་ཏོག་ཙམ་བརྒྱབ་ན་རྒྱ་མིས་ལམ་སང་ཟིང་པོ་ཡོད་རེད། འགུལ་སྐྱོད་ཏོག་ཙམ་བརྒྱབ་ན། ད་ཐ་ན་ཕར་བཞག་ན་རྒྱལ་བ་རིན་པོ་ཆེ་སྐུ་པར་ནང་ལ་ཉར་ནས་རེད། བཙོན་ཁང་ནང་བཅུག་གི་ཡོད་རེད། སྐད་འབོད་དང་གོམ་བགྲོད་ལབ་ཡ་དེ་འདྲ་རེ་བ་ཡོད་མ་རེད། ད་ཁོང་ཚོས་བྱེད་ཐུབ་ཡག་གི་དེ་ཡོད། ཁོ་རང་ཚོ་སེམས་ཤུགས་ཡོད་རེད། ཡིན་ནའི་བྱེད་ག་འགྲོ་དུས་ཙམ་པ་ཚང་མ་རྒྱ་མིས་བཙོན་ཁང་ནང་ལ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་པ་དེ་ཚོས་དེ་འདྲ་བྱས་པ་ཡིན་ན་ཁྱབ་བསྒྲགས་མང་པོ་ཞིག་འགྲོ་གི་རེད། བོད་ནང་ལ་ཡ་དཀའ་ངལ་ཡོད་མཁན་དེ་ག་ང་ཚོས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་ཤེས། ཁོང་ཚོ་བོད་ནང་ལ་བསྡད་མཁན་གྱིས་ང་ཚོ་ལ་དཀའ་ངལ་འདུག་སུ་ལབ་པ་འགྲོ་གི་རེད། ལབ་ཐུབ་ཀྱི་མ་རེད་བ། བྱས་ཙང་ང་ཚོས་གལ་ཆེན་པོ་མཐོང་གི་འདུག་དེ་ཡང་ཁྱབ་བསྒྲགས་ཡག་པོ་འགྲོ་གི་རེད་བསམ་གྱི་འདུག་ད་ཡང་བསྐྱར་དྲི་བ་ཅིག་ཞུ་ཆོག་ཅིག་ཨ་ནི་ཅིག་བོད་ནང་ལ་ད་ལྟ་བར་དུ་ཅིག་མི་121གི་སྐུ་ལུས་མེ་མཆོད་ཕུལ་ཚར་རེད། ཨ་ནི་ཁྱོད་རང་དེ་རིང་བོད་ནས་མི་གཅིག་མེ་སྲེག་གཏོང་ཚར་ཟེར་དུས་གོ་འོང་དུས་ཙམ་པ་ལ་ཅིག་སེམས་ནང་ལ་ཚོར་བ་འདྲ་བོ་ག་རེ་སླེབས་འདུག་ཨ་ནི་དངོས་གནས་ཁོ་སེམས་ནང་ལ་ཡ་ད་སུ་ཡིན་ནའི་ཟུག་རྒྱག་གི་རེད་བ། ག་རེ་ཟེར་ན་ད་ཁོང་ཚོ་ང་ཚོ་ཁབ་ཞིག་ཟུག་པ་ཡིན་ནའི་ག་འདྲས་ཚ་གི་འདུག་འདི་ནང་བཞིན་ཁོང་ཚོ་གཟུགས་པོ་མེ་སྲེག་བཏང་དུས་ག་འདྲས་འདི་བྱེད་ཀྱི་ཡོད་རེད། ད་ཁོང་ཚོས་རང་སྲོག་བློས་བཏང་གི་ཡོད་རེད། ད་སྤྱིར་བཏང་བྱས་ན་ང་ཚོ་མི་གཅིག་ཉུང་ངུར་ཕྱིན་ནས་སེམས་ནང་ལ་ཕངས་སྣང་སྐྱེ་གི་འདུག་ང་སྤྱིར་བཏང་འོ་དེ་སྐྱེ་གི་འདུག་ད་བོད་པ་གཅིག་ཉུང་ངུར་ཕྱིན་པ་རེད་དེ་བསམ་གི་འདུག་ག་རེ་ཟེར་ན་རང་ལུས་མེ་སྲེག་བཏང་རྗེས་ད་རྒྱ་མི་དེ་ལ་ཡ་ཁ་མང་པོ་བྱེད་ཡག་གི་རེད། སོ་སོ་ག་རེ་སེམས་ལ་དཀའ་ངལ་ཡོད་རེད། གཅིག་དེ་འདྲས་ཡོད་རེད། ནང་གི་དཀའ་ངལ་རེད་ལབ་ཀྱི་རེད། ཡིན་ནའི་དེ་འཛམ་བུ་གླིང་གིས་ཧ་གོ་གི་རེད་བ། ཡིན་ནའི་ལས་ད་ང་ག་རེ་ཕངས་གི་འདུག་ཟེར་ན་རང་ལུས་མེ་སྲེག་རྒྱག་གི་རེད། ད་ཁོང་ཚོ་གིས་འདི་གནང་བ་དེ་ལས་བོད་པ་ཉུང་ངུར་འགྲོ་གི་རེད་བསམ་སེམས་ནང་འདི་ཕངས་གི་འདུག་ང་ཚོ་འགྲོ་ནས་འདི་གི་འདི་རེད་བ། འོ་འདི་ང་སེམས་ནང་ལ་འདི། ལགས་སོ་ལགས་སོ། པད་མ་ལགས་དྲི་བ་འདུག་སེ་བཀའ་འདྲི་ཞུ་ཡག་གི་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ། ཨ་ནི་ང་མཐའ་མ་འདི་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་གཞིས་ལུས་བོད་མི་ཡོངས་ བཀྲ་ཤིས་བདེ་ལེགས། ཨ་ནི་སུད་སི་དང་ལི་ཀྟེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ནས་ཨ་ནི་སུད་སི་གྲོང་ཁྱེར་སན་ག་ལེན་ཇི་ནི་ཝ་བར་དུ་ཉིན་གྲངས་18འདུག་སེ་གོམ་བགྲོད་ཀྱི་འདུག་ཞུ་བ་རེད། ཨ་ནི་དེ་རིང་ཉི་མ་11པ་དེ་རེད། ཨ་ནི་དེའི་ནང་ལོགས་ལ་མཉམ་ཞུགས་བྱས་པའི་གི་བློ་བཟང་ཆོས་སྒྲོན་རེད་བ་མིན། བློ་བཟང་ཆོས་སྒྲོན་གྱིས་ཨ་ནི་ལ་བཀའ་འདྲི་ཁག་ཅིག་ཞུ་ཡིན། བློ་བཟང་ལགས་བཀྲ་ཤིས་བདེ་ལེགས། ད་ཁྱོད་རང་ད་དེ་རིང་སུད་སི་དང་ལི་ཀྟེན་སི་ཊན་བོད་རིགས་མི་མང་གི་དེ་འདྲའི་གི་རྒྱ་ཆེ་བའི་ད་ཞི་བའི་གོམ་བགྲོད་དེའི་ནང་ལ་ཡང་མཉམ་ཞུགས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ང་རང་སྤྱིར་བཏང་འདི་མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདྲ་དེ། ང་ཚོ་ད་ལྟ་སྤྱིར་བཏང་བོད་ལ་བཞུགས་པའི་བོད་མི་དེ་ཚོ་ལ་སོ་སོ་རང་དབང་ཡོད་མ་རེད། ཡིན་པ་ཡིན་ནའི་ད་རང་རྒྱ་ཆེན་པོ་ངོས་ནས་བཤད་པ་ཡིན་ན་རང་ལུས་མེར་སྲེག་བཏང་ལ་སོགས་པ་ད་ཁོང་ཚོ་གི་ངོས་ནས་སོ་སོ་གི་སེམས་ཤུགས་ནུས་པ་གང་ཡོད་དེ་བཏོན་ནས་རང་དབང་མེད་པའི་ལུང་པ་དེ་ལ་དེ་འདྲ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གྱི་ཡོད་རེད། ཡིན་ནའི་ང་རང་ཚོ་ད་རང་དབང་ལུང་པ་ཅིག་བསྡད་ནས་སོ་སོ་ངོས་ནས་གང་ཐུབ་ཐུབ་དང་སོ་སོ་ད་ག་བྱེད་ཆོག་ཡ་ཅིག་ཡོད་རེད། དེ་ནི་ཡིན་ན་ཡང་ད་བོད་མི་ཁ་ཤས་ཅིག་ད་སོ་སོ་རང་དབང་ངོས་ནས་ཡང་འདྲ་བྱེད་མ་ཐུབ་ཡ་ལ་གནས་ཚུལ་ལྷག་པོ་རེད། ང་རང་ངོས་ནས་ཆ་བཞག་པ་ཡིན་ན་ད་ང་རང་མི་གཅིག་གིས་བྱེད་ཐུབ་ཡ་ཅིག་རེད་ཤག་བསམ་ནས་འོ་དེ་ན་མཉམ་ཞུགས་བྱས་ཡིན། ལགས་སོ། བྱས་ན་ད་དུང་བོད་པའི་སྤྱི་ཚོགས་ཁྲོད་ལ་ལྟ་བ་ཡིན་ན་ཨ་ནི་བུ་དང་བུ་མོ་གི་ནང་ལོགས་ལ་ཡིན་ན་ཡང་ཅིག་བུ་མོ་དེ་ཚོ་ཏོག་ཙམ་ཅིག་ཆབ་སྲིད་དང་ཨ་ནི་དེ་འདྲའི་ཅིག་བོད་པའི་དོན་ལས་འགུལ་ལ་ཡང་འགན་ཉུང་ང་འཁུར་ཡ་འདྲ་བོ་ཅིག་མཐོང་གི་འདུག་ཁྱོད་རང་ཅིག་བོད་པའི་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པ་བུ་མོ་དེ་ཚོས་ཀྱིས་ཅིག་ད་ལྟའི་གི་བོད་ཀྱི་ཛ་དྲག་གི་གནས་སྟངས་དང་ད་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་དེ་ཚོ་ལ་ཡ་ཅིག་ལྟ་བྱས་ནས་བོད་པ་བུ་མོ་དེ་ཚོས་དམིགས་བསལ་གྱི་ཅིག་འགན་འཁུར་དགོས་ཡ་གི་ཅིག་རྒྱུ་མཚན་དང་ཅིག་འགན་འཁུར་དགོས་ཡ་དེ་གལ་ཆེ་ལུགས་ག་ཚོད་ཅིག་མཐོང་གི་འདུག་ད་ང་རང་བུད་མེད་ཅིག་ཡིན་པའི་ཆ་བཞག་པ་ཡིན་ན་ང་རང་ད་བུ་བུ་མོ་ལ་དབྱེ་བ་མེད་པ་དང་ད་བོད་རྩ་དོན་གྱི་ཐོག་ལ་ད་ཕོ་མོ་དབྱེ་བ་མེད་པ་ཐོག་ནས་ད་འགན་ཅིག་འཁྱེར་དགོས་རེད་བསམ་གྱི་འདུག་ར། ཡིན་པ་ཡིན་ན་ད་བུ་མོ་དེ་ག་ཅིག་ལབ་ན་ནམ་རྒྱུན་དུ་ནི་ད་སོ་སོ་གི་མཐོང་རྒྱ་ཐོས་རྒྱ་དེ་ཏོག་ཙམ་ཉུང་རུ་འགྲོ་མཐོང་གི་འདུག་ར། ང་རང་སྒེར་ཡིན་པའི་ཆ་ནས། ཨ་ནི་ང་རང་ད་ང་རང་གི་ཁོར་ཡུག་གི་གནས་སྟངས་བུ་མོ་དེ་ཚོ་ལ་ཆ་ཟིན་པ་ཡིན་ན་ཡང་སོ་སོ་གྲོགས་མོ་འདྲ་བོ་དང་དེ་འདྲ་ལ་དུས་སྤྱིར་བཏང་ནམ་རྒྱུན་དུ་ནི་ཏོག་ཙམ་ག་རེ་བོད་དོན་གྱི་ཐོག་ལ་དོ་སྣང་ཡོད་མཁན་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་ར། ཨ་ནི་ཡང་ཁྱབ་ཆེན་པོ་དེ་འདྲ་ངས་ཞེ་དྲག་བུ་མོ་དེ་ཚོ་འབྲེལ་བ་ཞེ་དྲག་ཡོད་མ་རེད། རེད་རེད་རེད། ད་ཁྱེད་རང་དཔེར་ན་རང་དབང་ལུང་པའི་ནང་དེ་ཉིད་ཀྱི་འདུག་ད་བོད་ནང་གི་ཨ་ནི་བོད་པ་དེ་ཚོའི་གི་དཀའ་སྡུག་དང་ཁོང་རྣམ་པའི་གི་བློས་གཏོང་དེ་ཚོ་ཁྱེད་རང་དེང་གི་གོང་ནས་རོབ་ཙམ་ཞུས་པ་ནང་བཞིན་རེད། ཨ་ནི་དེ་ཚོ་གཅིག་ང་ཚོའི་གི་གཅིག་ཕྱི་ལོགས་ལ་ཡོད་པ་ལ་གཅིག་རང་དབང་ལུང་པའི་ནང་ཡོད་པ་ཡིན་དུས་ཙང་ནི་གཅིག་རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་སྤྱིའི་མི་མང་ལ་ཡ་གཅིག་ཁོ་ཚོ་ལ་ཡ་གཅིག་ཁོང་རྣམ་པའི་དཀའ་སྡུག་དེ་ཚོ་སྐྱེལ་ཐུབ་དགོས་ཡ་དེ་གཅིག་གལ་ཆེ་ལོས་ག་ཚོད་མཐོང་གི་འདུག་ཁྱོད། ངས་འདི་སོ་སོ་མི་རེ་ངོ་རེ་བྱས་ནས་ད་མི་གཅིག་གཅིག་ཕར་ཁྱབ་བསྒྲགས་བྱེད་ཐུབ་ཡ་ལ་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་འདྲ་བོ་ཡིན་ན་ང་རང་ད་ལྟ་བསྡད་ས་དེ་ད་སུད་སི་ནང་ལོགས་ཀྱི་ཝ་ལིས་ལབ་ཡ་དེ་ས་གནས་དེ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ང་རང་མི་སྒེར་གཅིག་ངོས་ནས་ད་མི་སུ་འདྲ་ཞིག་ཐུག་པ་ཡིན་ན་ང་བོད་ནས་ཡིན་ནི་ང་རང་བོད་པ་གི་གནས་སྟངས་དེ་འདྲ་ཞིག་རེད་ལབ་མི་གཅིག་གཅིག་གིས་ད་མི་མང་པོ་ཞིག་ལ་ཕར་ཞུ་ཐུབ་པ་ཡིན་ན། ད་ཧ་ཅང་ད་ཁོང་ཚོ་གི་ད་གནས་སྟངས་དེ་འདྲ་འདྲ་བོ་ཆགས་ཀྱི་འདུག་བོད་དོན་ད་བོད་ཀྱི་གནས་སྟངས་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ལབ་ཡ་ཞིག་གལ་ཆེན་པོ་དཔེ་མཐོང་གི་འདུག་བྱས་ཙང་ང་རང་ད་མི་སྒེར་གཅིག་གི་འདི་ཞིག་འགན་འཁྱེར་འདི་འདྲ་ཅིག་བྱེད་ཀྱི་ཡོད། ལགས་རེད་ལགས་རེད། ད་མཐའ་དོན་གྱི་དྲི་བ་ཡིན། ཨ་ནི་གལ་སྲིད་ཁྱོད་རང་གིས་ད་ཅིག་བོད་ནང་ལ་མི་121་གི་སྐུ་ལུས་མེ་མཆོད་ཕུལ་ས་རེད། ཨ་ནི་དེ་ཚོའི་གི་ནང་མི་དང་ཕ་མ་སྤུན་མཆེད་ཚོ་ལ་ཡ་ཅིག་སྐད་ཆ་བཤད་ཀྱི་གོ་སྐབས་འདྲ་བོ་ཅིག་ཁྱོད་ལ་ཡོད་པ་ཡིན་ན་ཨ་ནི་ཁྱོད་ནང་མི་སྤུན་ཀྱག་དེ་ཚོ་ལ་སྐད་ཆ་ག་རེ་བཤད་ས་རེད། ད་ང་རང་ངོས་ནས་ཡིན་ན་ད་ཁོ་རང་ཚོ་ལ་སེམས་གསོ་རོགས་ལབ་ན་ད་ག་རེ་ཤུགས་ཆེན་པོ་དེ་འདྲ་དེ་ངས་གིས་བྱེད་ཐུབ་མ་རེད། དེ་ཡིན་ནའི་ད་ཁོང་ཚོ་ལ་རྗེས་སུ་ཡི་རང་བྱེད་ཡ་གི་ད་སྐད་ཆ་དེ་འདྲ་བཤད་ཡ་གི་འདོད་པ་འདུག་ར། ད་བོད་རྩ་དོན་གྱི་དོན་དག་དེ་འདྲ་ཅིག་རང་ལུས་མེར་སྲེག་བཏང་ཚར་དུས་ཙམ་ལ་ཁྱེད་རང་ཚོ་ལ་ཡིན་ན་ད་སྤོབས་པ་སྐྱེ་དགོས་ཡ་ད། ཨ་ནི་བོད་རྩ་དོན་གྱི་ཐོག་ལ་ལས་ཀ་དེ་འདྲ་བྱེད་དུས་ཙམ་ད་རང་ལུས་མེར་སྲེག་བཏང་བ་འདི་ལ་ད་ཕངས་སེམས་མེད་པ་ཅིག་རེད་བསམ་ནས་ང་རང་གིས་དེ་འདྲ་ཅིག་ཕར་བརྡ་ལན་སྤྲད་ཐུབ་ཡ་གི་འདོད་པ་ཤུགས་ཆེན་པོ་འདུག་ལགས་སོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་སུད་སི་དང་ལག་དེ་སི་ཊར་བོད་རིགས་མི་མང་གིས་གོ་སྒྲིག་བྱས་ནས་ཉིན་གྲངས་18་ཀྱི་དུས་སུ་ཞི་བའི་གོམ་བགྲོད་ཀྱི་གོ་སྒྲིག་ཞུས་ཡོད་རེད། སུད་སི་གྲོང་ཁྱེར་གྱི་སང་ག་ལེན་ནས་ཇི་ནི་ཝ་བར་དུ། ཨ་ནི་དེ་རིང་ཉི་མ་11་དེ་ཆགས་ཡོད་རེད། ཨ་ནི་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་རྒན་ཉི་མ་ཚེ་རིང་ལགས་དུས་སུ་བཅར་འདྲི་ཞུས་ཡིན། རྒན་ཉི་མ་ཚེ་རིང་ལགས། ཨ་ནི་ཉིན་གྲངས་18་ཀྱི་རིང་ལ་ཡ་དུས་སུ་ཞི་བའི་གོམ་བགྲོད་དེ་ཨ་ནི་ད་ནང་ལོགས་ལ་ཞུགས་དགོས་ཡ་གི་ལས་འགུལ་དེའི་ནང་ལོགས་ལ་ཡ་གཅིག་གི་ཞུགས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ནམ། དེ་ང་ཚོ་ད་ལྟ་བོད་ལ་མི་མང་པོ་ཅིག་འཕྲོ་བརླག་བཏང་གི་ཡོད་རེད་བ། གཅིག་སོ་སོ་རང་ཚོའི་བློས་བཏང་། གཉིས་པ་ནི་ང་ཚོ་ད་ལོ་60་ཙམ་ཅིག་གོ་རྒྱ་མིས་ལེན་གནང་དང་ད་རུང་ཅིག་གོ་ཡོད་མ་རེད་བ། བོད་ལ་མི་རིགས་ལ་རང་དབང་རྩ་ནས་མེད། གསུམ་པ་རེ་ཡིན་ན་ད་ང་ཚོ་ག་པར་ཡིན་ན་ད་རྒྱ་མི་ཁོ་རང་གི་སྐད་ཆ་ཞིག་བཤད་ཀྱི་ཡོད་མ་རེད་བ་ང་ཚོ་ལ། ང་རང་བསམ་པ་དེ་འདྲ་རེད་མཐོང་གི་འདུག་གཞན་ད་ང་ཞེ་དྲག་དེ་ཤེས་ཀྱི་མེད། ང་སློབ་གྲྭ་ལ་འགྲོ་མ་མྱོང་། བོད་ནས་ཤར་རྒྱག་བལ་ཡུལ་ལ་ཡོང་དེ་ནས་ཚུར་63་ལ་ཚུར་སུད་སི་ལ་རྒྱ་གྲམ་དམར་པོ་བྱས་ནས་བྱུང་ཡིན། དེ་སླེབས་ནས་ང་ལམ་སང་བཟོ་གྲྭ་ལ་ལས་ཀ་བྱས་བསྡད་རེད། སློབ་ཅིག་སྐད་དང་ག་ག་ཤེས་ཀྱི་ཡོད་མ་རེད། སོ་སོ་ལྟོ་གོས་དོན་དག་ལས་ཀ་བྱས་བསྡད། དེ་འདྲ་ཅིག་ག་རེ་ཟེར་དགོས་རེད། སྐུ་མདུན་བཀའ་དྲིན་དང་ང་ཚོ་བོད་མི་མང་བཀའ་དྲིན་གྱིས་ད་ལྟ་ང་རང་བསྡད་རྒྱུ་གཟུགས་པོ་ཐང་མ་ཆད་བསྡད་རྒྱུ་དེ་བྱུང་སོང་། དེ་འདྲ་འདི་གོམ་བགྲོད་བྱེད་དུས་སྒང་ལ་ང་རང་ཡིན་ན་འགྲོ་ཐུབ་ན་ད་ཡག་པོ་འདུག་བསམ་སོང་། ང་རང་ཤེས་ན་མ་ཤེས་ན་ང་རང་བོད་ཀྱི་བོད་རིགས་ཀྱི་ཅིག་ག་རེ་ཟེར་དགོས་རེད། བོད་རིགས་སྒྲིག་འཛུགས་དེ་འཁྱེར་བྱས་སོང་ན་དེ་འདྲ་བསམ་ནས་ཡོང་། ལགས་སོ་ལགས་སོ། ད་པཱ་ལགས་འདི་ཕེབས་ནས་ལོ་མང་པོ་ཡིན་ས་རེད། ཉི་མ་རྒྱ་གྲམ་དམར་པོའི་མཐུན་ཕྱོགས་ཐོག་ལ་ཡིན་ན་ད་པཱ་ལགས་དང་པོ་སུད་སི་ལ་སླེབས་དུས་དང་ད་ལྟ་གི་པཱ་ལགས་ཅིག་སུད་སི་ནང་ལོགས་ཀྱི་བོད་པ་ཡིན་ལ་ན་ཅིག་ཕྱི་ཡུལ་གྱི་བོད་པ་འདི་ཚོས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་འགན་འཁུར་སྟངས་དེ་ཡར་རྒྱས་ཀྱི་རྣམ་པ་འདྲ་བོ་དང་འགན་མང་ང་འཁུར་ཡ་དེ་འདྲས་པཱ་ལགས་ཀྱི་མི་ཚེའི་ནང་ལ་ཚོར་གྱི་འདུག་ང་མཐོང་སོང་། ང་ཚོ་སྔ་མ་དེ་གསུང་ཆོས་བྱེད་དུས་གསུང་ཆོས་དུས་ཆེན་བྱེད་དུས་སྒང་ལ་དགོན་པ་ལ་འཛོམས་རྒྱུ་རེད། མི་གསུམ་མི་བདུན་འདུག་མི་བརྒྱད་འདུག་ཟེར་གྱི་རེད། ད་རུང་ང་ཚོ་གསུང་ཆོས་དུས་ཆེན་བྱེད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ཕྱི་ལོགས་ལ་སོང་སྐད་རྒྱབ་ཡི་གེ་བཀྲམ། མི་མང་པོ་རྒྱལ་དར་འཁྱེར་བྱས་འགྲོ་གི་ཡོད་རེད་བ། འདི་ང་རང་སྤོབས་པ་འདུག་ད་ང་ཚོ་ཡར་རྒྱས་འདི་ག་ཚོད་སོང་བཞག་ཟེར། དེ་ནས་ད་ད་ལྟ་བོད་པ་དེ་ཚོ་བལྟས་ཚོ་གང་ག་དབྱིན་ཇི་ཤེས་མཁན་གང་ག་བལྟས་འཛམ་བུ་གླིང་སྐད་ཤེས་མཁན་རྐྱང་རྐྱང་དེ་བ་མང་པོ་ཅིག་ཡོང་གི་ཡོད་རེད་བ། ང་དགའ་པོ་འདུག་ད་ང་ཚོ་བོད་པ་འདི་དངོས་གནས་ང་རང་ཚོ་ཅིག་ཡག་པོ་ཞེ་དྲག་ཆགས་བཞག་བསམ་པ་བྱས། སྔན་མ་ད་ང་ཚོ་རྩ་ནས་སྐད་མ་ཤེས་གང་ག་ཚུར་ཡོང་རེད་བ། ཚུར་ཡོང་དུས་ང་ཚོ་ད་གང་རྒྱལ་བ་རིན་པོ་ཆེ་ཕེབས་རེད། རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བྱས་ནས་ཡོང་རེད། ང་ཚོ་བོད་ལ་ཡིན་ན་ཡིད་ཆེས་ཡོད་རེད། ཡིད་ཆེས་བྱས་ནས་ཡོང་རེད་བ། ཨ་ནི་ག་ག་ཤེས་ཀྱི་ཡོད་མ་རེད། ལག་པ་བརྐྱངས་བསྡད་རྒྱུ་རེད། ད་ལྟ་སྐུ་དྲིན་གྱིས་ང་ཚོ་སློབ་སྦྱོང་བྱུང་རེད། སྤུ་གུ་དེ་ཚོ་སློབ་གྲྭར་བཏང་རྒྱུ། ཕྱི་རྒྱལ་འཛམ་བུ་གླིང་གང་ག་འབྲེལ་བ་བྱེད་རྒྱུ་དེ་ང་རང་སྤོབས་པ་མཐོང་གི་འདུག་ད་བོད་པ་ཟེར་མཁན་དེ་ང་རང་སྔན་མ་ད་ང་བོད་པ་ཡིན་ནའང་དང་། ད་ང་ཚོ་སྐྱོ་པོ་ཞིག་རེད་ཤག་ག་པར་ཡིན་ན་ལག་པ་བརྐྱང་དགོས་མཁན། ག་པར་ཡིན་ན་ཅིག་བདེ་པོ་བསྡད་འདོད་མཁན་རེད། སོ་སོའི་ལུང་པ་ཤོར་རེད། ཡིན་ནའང་ད་དེང་སང་དངོས་གནས་བོད་པ་འདི་ད་སྤོབས་པ་བྱས་ག་པར་ཡིན་ནའང་ཌོག་ཊར་རེད། ཅིག་ཅིག་རེད་ཅིག་སློབ་སྦྱོང་མཐོ་པོ་བྱེད་མཁན་དེ་འདྲ་གོ་གི་འདུག་བ། དེ་ང་རང་དགའ་ཚོར་འདུག་ལགས་སོ་ལགས་སོ་ལགས་སོ། ཨ་ནི་པཱ་ལགས་ད་ཅིག་ད་ལྟ་ཕལ་ཆེར་ཚོགས་པའི་པཱ་ལགས་ལོ་མཐོན་པོ་ཡིན་གྱི་རེད། ཨ་ནི་པཱ་ལགས་ཁྱོད་རང་གིས་ད་མི་ཚེ་གི་ནང་ལོགས་ལ་ཡ་ཅིག་གཞིས་བྱེས་མཉམ་འཛོམས་ཡོང་ནས་ཨ་ནི་ཅིག་རྒྱ་མི་གི་བོད་པའི་གི་ནང་ཐོག་གནང་ཕྱོགས་ཀྱི་ཆབ་སྲིད་ཀྱི་དེ་ཚོ་འགྱུར་བ་ཅིག་ཐེབས་ནས་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཕེབས་ཐུབ་ཡག་གི་ཨ་ནི་ཅིག་རེ་བ་འདྲ་བོ་ག་ཚོད་ཙམ་ཡོད་པཱ་ལགས་ལ། པཱ་ལགས་ཁྱོད་རང་མི་ཚེ་ནང་ལོགས་ལ་ཡ་དེ་འདྲ་བྱུང་ཐུབ་རེད་བསམ་གྱི་འདུག་པས། ད་ང་རང་ནང་ལོགས་ལ་རྒྱ་མི་གི་རང་བཙན་མ་སྤྲད་ན་རྒྱལ་བ་རིན་པོ་ཆེ་ཕར་ཅིག་བཀའ་མོལ་གནང་རྒྱུ་ཞིག་དང་བོད་པའི་མི་ལ་ཞལ་གཟིགས་རྒྱུ་ཅིག་ཡོང་གི་རེད་བསམ་གྱི་འདུག་ང་རང་། ལགས་སོ་ལགས་སོ། སྔ་ཕྱི་ཞིག་མ་གཏོགས། ལགས་སོ་ལགས། ད་རྒྱ་མི་ཡིན་ན་ད་བལྟས་ཚོད་འཛམ་བུ་གླིང་འབྲེལ་བ་བྱེད་དགོས་རེད་བ། ལགས་རེད་ལགས་རེད། འཛམ་བུ་གླིང་འབྲེལ་བ་མ་བྱས་ན་ཁོ་གཅིག་པོ་བསྡད་ནས་ཁོ་མི་ཚེ་ཕུད་གི་མ་རེད་བ། ལགས་སོ་ལགས་སོ། དེ་སོང་ཙང་ང་ཚོ་ལའང་ཁེ་བཟང་ཡོང་གི་རེད། ཁོ་རང་ལའང་ཁེ་བཟང་ཡོང་གི་རེད་བསམ་གྱི་འདུག་ཞི་བདེ་ཐོག་ལ། ཡང་རང་བཙན་རང་དགོས་ཟེར་ན་སུ་ཡིན་ན་སྤྲད་གི་མ་རེད་བསམ། ལགས་སོ་ལགས་སོ། ང་ཚོ་ཤོར་གཅིག་ཤོར་རེད་བ། ང་ཚོ་ལུང་པ་འདི་ཅིག་བོགས་འདོན་བྱས་ཞུ་ཅིག་རེད་བ། ས་ལ་མཐོན་པོ་གསེར་དང་དངུལ་དང་རག་དང་དེ་འདྲའི་བཏོན། ཁོ་རང་ནས་རྒྱ་ནག་ལ་ཡིན་ན་མི་མང་པོ་ཡོད་རེད་བ། མི་མང་པོ་བསྡད་ས་མེད། ད་ཁོ། པཱ་ལགས་ཀྱིས་དཔེར་ན་མི་ཚེ་ནང་ལོགས་ལ་ཡ་ཅིག་བོད་རྒྱ་གཉིས་ཀ་དབུ་མའི་ལམ་གྱི་ཐོག་ནས་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་རེ་བ་ཞུ་གི་ཡོད་རེད་དོ། འོ་རེད་རེད། ང་དེ་རང་མ་གཏོགས་མེད།